所以头骨，头骨的这个东西，它要对于每一个骨块都要有研究，它的形状都要研究，这样你才会知道说，当头骨错位以后，它的问题出在哪一个骨块、哪一个骨缝。 བྱས་ཙང་ང་ཚོ་ག་ནི་མགོ་རུས་དང་སྦྱར་ཏེ་སོ་སོ་གི་མགོ་རུས་ཀྱི་ཆ་ཤས་རེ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 ་བྱས་ནས་ཚང་མ་གི་བཟོ་ལྟ་དང་ཚང་མ་སོ་སོ་གི་ཡག་པོ་ཅིག་ཤེས་དགོས་རེད། བྱས་ཙང་དེ་ཚང་མ་ཧ་གོ་ན་གཞི་ནས་ང་ཚོ་མགོ་ཏག་ཏག་བསྡད་འདུག་མི་འདུག་ལབ་ཅག་འོ་ཏག་ཏག་ཧ་གོ་རེད། 像我有教你们A点、B点还有这些骨缝啊，但是你们去，当你遇到一个比较困难的案例，跟头部有关系的时候，你们会做A点跟B点，然后做这一步，但是你没有办法判断它真正的问题出在哪里，你只会放松这些骨缝，但是你没有办法了解我要哪一个部分要特别去治疗它，然后要怎么治疗它。 བྱས་ཙང་ཨ་ནི་ང་ཚོ་གི་ཨ་ནི་མགོ་ཡི་འདྲ་ཡོད་ཀྱི་ན་ཚ་ཅིག་སླེབས་ན་ང་ཚོ་གི་A point དང་B point ཚང་མ་བྱེད་བྱེད་ཀྱི་རེད། ཡིན་ནའང་དེ་བྱེད་མི་ཐུབ། ང་ཚོ་གི་ན་ཚ་འདི་ཡི་ཕྲན་བྱས་ནས་ཨ་ནི་སྐོར་ག་ལ་བྱེད་དགོས་བྱས་འདྲ་བ་དང་གཞན་དག་ན་ཚ་གཞན་དག་ཡིན་ནའང་ཞེས་ག་ལ་བྱེད་དགོས་འདྲ་བ་ང་ཚོ་གི་ད་ལྟ་དེ་ཧ་གོ་ཐུབ་མ་རེད། བྱས་ཙང་དེ་ཧ་གོ་ཡ་ཆེད་དུ་ང་ཚོ་དེ་གསལ་བོ་འགྲོ་གི་རེད། 因为神经从在我们脑部到我们的脊椎，那神经它就是很敏感，所以它两边的左右脑的神经，它有稍微拉扯到不平衡，或造成，那或是时间久以后，它造成里面的压力，它就会限制神经，然后那这些神经很多都是控制我们的肌肉跟我们的身体的一些活动，是吧？所以它被拉扯，它就会造成肢体上的行动的限制跟瘫痪。 བྱས་ཙང་ཨ་ནི་ང་ཚོ་དབང་རྩ་ལ་བརྟེན་ནས་དཔེ་མི་སྲིད་ཀྱི་ག་ལ་བ་རེད། མཉེན་པོ་འགྲོ་རྒྱུ་རེད་ཟེར། ང་ཚོ་གི་ད་ཆུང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 ་འགྲོ། བྱས་ཙང་དེ་འདྲ་བའི་དུས་ང་ཚོ་དབང་རྩ་དེ་མགོ་ཀླད་པ་ནས་བརྒྱུད་ནས་མར་ང་ཚོ་གཟུགས་པོ་ཚང་མ་ལ་ཁྱབ་བསྡད་ཡོད་རེད་ལ། བྱས་ཙང་དེ་བྱས་ཙང་གལ་སྲིད་ང་ཚོ་གི་ཕྱོགས་གཅིག་ལ་དྭངས་མོ་འདྲ་བོ་ཆགས་ནས་འདུག་ནུས་དེ་བརྩི་བ་ཡིན་ན་ཁོ་རང་ལ་ཁོ་རང་དགའ་བ་བྱས་ཁོ་རང་ལ་ལས་ཀ་ཏག་ཏག་བྱེད་མ་ཐུབ་པ་བྱས་ནས། དེའི་རྒྱུ་མཚན་གྱིས་བརྟེན་ནས་ང་ཚོ་ལ་འགུལ་སྐྱོད་རྒྱག་མ་ཐུབ་ཡ་འདྲ་བོ་དང་། ཨ་ནི་གོམ་པ་རྒྱག་མ་ཐུབ་ཡ་འདྲ་བོ་དང་མང་པོ་ཡོང་གི་རེད། ག་རེ་བྱས་ལབ་ན་དབང་རྩ་གིས་ང་ཚོ་གི་ཤ་ཕྲེང་ཚང་མ་སྟངས་འཛིན་དང་ཚང་མ་དབང་རྩ་བྱེད་འགྲོ་གི་ཡོད་རེད་ལ། 当然，在头部来讲，如果你没有很对于这些头骨骨缝很多练习的话，你对于他们之间两边对称的比较，然后你会不敏感，就不清楚，所以你就很难做判断，所以你就不知道说他的问题拉到哪里。 བྱས་ཙང་ནི་མགོ་ག་ལ་ང་ཚོ་གི་མགོ་རུས་འདི་ལ་ནི་ང་ཚོ་གི་སུག་དང་རུས་པ་དང་ཚ་ཚ་ཏག་ཏག་ཧ་མ་གོ་ཡིན་ན། ཨ་ནི་ང་ཚོས་ག་འདྲ་སེ་ནི་ཁོ་ཆ་སྙོམས་པོ་མི་འདུག་དང་ཚང་མ་སོ་སོ་གི་བརྟག་དཔྱད་བྱེད་ཡ་དཀའ་ལས་ཁག་པོ་ཡོད་རེད། སོ་སོ་འཚོལ་ཡ་ལ་འཚོལ་ཐུབ་ཡ་ལ་དཀའ་ལས་ཁག་པོ་ཡོད་རེད། བྱས་ཙང་དེ་མ་འོངས་སྦྱོང་བརྡར་བྱེད་དགོས་རེད། 如果我们从我们身体外面，我们例如说有很大的压力，我们撞到或是压迫到，其实都只是酸痛，会酸或是会痛，不舒服而已，但是它不会造成很大的伤害。 ཨ་ནི་ང་ཚོ་གཟུགས་པོ་འོག་ལ་ཚང་མ་ལ་ཨ་ནི་ཕྱི་ལོགས་ནས་གཞུ་ཡ་འདྲ་བརྡབ་ཡ་འདྲ་བོ་བྱུང་བ་ན་ཁོ་རང་དུས་ཚོད་ཏོག་ཙམ་ན་ཡ་འདྲ་བོ་དང་ཁྲག་ཐོན་ཡ་འདྲ་བོ་ཅི་འདྲ་འདི་འདྲ་ཏོག་ཙམ་ན་ཡ་འདྲ་བོ་ཡོང་གི་རེད་ལ། དེ་མ་གཏོགས་གཞན་དག་སྐྱོན་ཆེན་པོ་ཡོང་གི་མ་རེད་ལ། 为什么？ ག་རེ་བྱས་ནས་ལབ་ན། 因为我们撞到的部分并不是会影响到神经最中间、最里面主要的控制的部分，因为最主要的控制部分是在这个脑里面跟整个脊椎里面，所以并没有影响到这些，所以它的影响就不大。 བྱས་ཙང་ག་རེ་བྱས་ནས་རེད་ལབ་ན་ད་ལྟ་ང་ཚོ་གི་རྨ་ཆུ་ས་དང་སྐྱོན་ཤོར་ས་དེ་ག་རེ་བྱས་ན་ང་ཚོ་གི་དབང་རྩ་གཙོ་བོ་དང་མ་འདྲ་བ་ལ། དབང་རྩ་གཙོ་བོ་དེ་ང་ཚོ་གི་ཀླད་པ་དང་རྒྱུ་མ་ནས་ཡོད་རེད། བྱས་ཙང་དེ་མེད་ཡོང་དུས་ཨ་ནི་གཞན་དག་ཚང་མ་ཁོ་སྐྱོན་ཆགས་ནས་གཞན་དག་ཚང་མ་ལ་སྐྱོན་ཆགས་མ་རེད་ལ། 但如果它是在脑部里面或是在脊椎里面的话，它里面的压力，第一个我们没有办法检查到，没有办法检查到。那第二个，它一旦有一定的压力的时候，它会是很直接的拉扯到神经，就会造成控制的那些神经的受限跟瘫痪。 བྱས་ཙང་གལ་སྲིད་ང་ཚོ་གི་སྒལ་ཚིགས་དང་ཨ་ནི་ མཇིང་ཚིགས་ལ་དེ་ཚང་མ་ལ་ཚིགས་པ་ཚང་མ་ལ་སྐྱོན་ཤོར་བ་ན་ཁོ་ང་ཚོ་གི་སྨྱུག་ཧ་གོ་ཐུབ་མ་རེད། ནང་ལ་ཡོད་དུས། བྱས་ཙང་གལ་སྲིད་དེ་ཚང་མ་སྐྱོན་ཤོར་བ་ན་ང་ཚོ་གི་ག་ལ་གཟུགས་པོ་ལ་འགུལ་སྐྱོད་རྒྱག་ན་བྱ་བ་བྱེད་ལ་དེ་ཉམས་འགྲོ་གི་རེད་ལ། 所以研究头颅骨，头颅骨跟脊椎神经，它其实就是在研究里面的压力，因为里面的压力是我们看不到的，但是我们可以从外面的这些骨头的排列，还有脊椎的排列方向去了，还有它的压力去了解可能问题在里面的哪一个位置，可能这我们可以做一个大概式的判断。 བྱས་ཙང་ཨ་ནི་ང་ཚོ་གི་མགོ་རུས་དང་ཨ་ནི་མཇིང་ཚིགས་ཚང་མ་དེའི་སྐོར་ལ་ཞིབ་འཇུག་དང་སྦྱང་དགོས་རྒྱུ་མཚན་ག་རེ་བྱས་ལབ་ཞེ་ན། དེ་ནང་གི་ཁ་ཅིག་གི་གནོན་ཤུགས་དེ་ག་འདྲ་འདུག་ད་ང་ཚོ་གི་ལྟ་ཡ་རེད་ལ། དེ་ལྟ་ཡ་ལ་ང་ཚོ་གི་ག་རེ་ལ་ལྟ་དགོས་ལབ་ཞེ་ན། རུས་ཁོག་གི་བདེ་ཐང་དང་བཅས་ཨ་ནི་རུས་ཁོག་བཟོ་ལྟ་བཅས་ཨ་ནི་ཁོ་ཚོ་གི་ཁ་ཕྱོགས་དང་ཚང་མ་ལ་བརྟེན་ནས་དེ་ལ་ལྟ་ནས་ང་ཚོ་གི་ནང་ལ་ག་ལ་གནོན་ཤུགས་ག་འདྲ་ཡོད་མེད་དེ་ང་ཚོ་གི་ཚོད་དཔག་བྱེད་ཐུབ་ཀྱི་རེད་ལ། འོ་དེ་ལ་བརྟེན་ནས་ང་ཚོ་སྦྱང་དགོས་རེད་ལ། 包括脊椎，脊椎有时候它，你看整个脊椎骨，就是说它虽然你看这样整个排列，就它是一个一个弧度，但是有的弧度它没有错，它没有很大的错位，但是它的里面的脊椎压力很大，它会造成里面脊椎神经的受限。 བྱས་ཙང་ང་དཔེ་བཞག་ན་ང་ཚོ་གི་སྒལ་ཚིགས་དེ་ལ་ལྟ་ན་དུས་ད་ལྟའི་ཁ་ཐུག་འདྲ་བོ་ཡོད་རེད། ཡིན་ནའང་གནས་གཅིག་ལ་ཏོག་ཙམ་ལོག་ཡོད་ན་འདི་ཕྱི་ལོགས་ལ་ཞེ་དྲག་ཧ་མ་གོ་ཡིན་ན་ཡང་ནང་ལ་ཁ་ཅིག་ང་ཚོ་གི་ག་ལབ་དགོས་རེད། དབང་རྩ་དེ་ཏོག་ཙམ་སྐྱོན་ཤོར་བསྡད་ཡོད་རེད་ལ། 像昨天有做一个案例，他是在修理车嘛，是吧？好，是在修理车，然后他可能滑掉了，滑倒了，然后他的胸就撞到车子，就可能撞到车子，很严重的撞到车子，所以他就是这里痛，胸前痛，然后呼吸也会不舒服，然后吸到最后会咳嗽，然后失眠的时间。 བྱས་ཙང་ནག་པོ་ནད་པ་འདི་འདྲ་ཡི་ལྟ་ཡི་ལ། ཁོ་རང་མོ་ཊ་ཟིན་ནོ་དེ་འདྲ་མོ་ཊ་ཟིན་ངེས་རེད་ཤག་ལ། ཁོ་མོ་ཊ་ཐ་མ་གི་མོ་ཊ་སུ་དེ་དེ་ནི་ཁོང་རི་ཐ་ཤོར་ནས་བྲང་བརྡབས་ཤག་ལ། མོ་ཊ་ལ། ཅི་དེ་རྐྱེན་བྱས་ནས་འདི་ལ་ན་ཟུག་རྒྱག་འདྲ་བོ་དང་ནི་ཁོ་རང་དབུགས་ཡར་འཐེན་མ་ཤེས་ལ། དབུགས་ཡར་འཐེན་ལ་སི་འཐེན་ར་དང་བཏང་ནས་ཁོ་རང་གློ་རྒྱག་གི་འདུག་ལ། བྱས་ཙང་དེ་འདྲ་བྱས་ནས་ལོ་བཞི་ཆགས་ཤག་ལ། ཨ་ནི། 我有叫安妮做案例嘛，哈，然后给了他们都知，那个 Yoga 给了也知道这个案例。 བྱས་ཙང་འདི་ངས་ཨ་ནེ་ལ་འདི་མ་ཁྲིད་ལ་ཡིན་ལ། ཨ་ནེ་ཡོ་ག་ངས་ལ་ཁོ་ཚོ་ཧ་གོ་གི་རེད་ལ། 然后其实他虽然他右胸这里会疼痛啊，就是那个疼痛相对就是力量什么都会受影响，就是，但是我们一般都会只是处理这里，那其实整个受伤的部分延伸到他的侧面的肋骨，还有他后面的脊椎，包括颈部、头骨全部都有影响。为什么？因为他已经4年了。 ག་རེ་བྱས་ལ་ཨ་ནི་དངོས་གནས་བཤད་ན་ད་ཡ་དེ་ཁོ་རང་གི་འདི་ང་ཚོ་གི་བྲང་མ་རེད། འདི་ཚུར་གཡས་ཕྱོགས་ལ་དེ་མདའ་ཆུང་ཤོས་རེད། ད་དེའི་རྐྱེན་བྱས་ནས་ང་ཚོ་གི་ག་ལ་ལྟ་དགོས་ལ་ཟེར་ན། ཚུར་གི་ཟུར་དང་སྒལ་ཚིགས་དང་ཨ་ནི་མགོ་རུས་གི་དང་ཚང་མ་ལྟ་དགོས་རེད། ག་རེ་བྱས་ལ་ནི་ཁོ་ད་ལྟ་ལོ་བཞི་ཟིན་འདྲ་ཆགས་འདུག་ལ། 那尤其是他的脊椎啊，就是非常的紧绷，就是说他的肋骨的角度有时候不太对，然后脊椎里面有非常，你可以摸到外面，但是你摸不到里面，但是你触诊的时候，你其实明明知道它拉在里面，这个时候就要研究我要如何把你脊椎里面的压力放松。那个道理就好像治疗头骨一样，你要如何把头部、头骨里面的压力放松，道理是一样的。 བྱས་ཙང་ཨ་ནི་ད་ལྟ་ཁོ་རང་འདྲ་བ་ཞིག་ནི་སྒལ་ཚིགས་འདི་ཕྱོགས་ལ་དཔེ་མི་སྲིད་དམ་པོ་ཆགས་བཞག་ལ། ཨ་ནི་ག་རེ་བྱས་ལབ་ན་ང་ཚོ་གི་རྩ་རུས་ག་གི་གནས་དེ་སུ་ལུས་བསྡད་ས་རེད་ལ། བྱས་ཙང་ནང་དམ་པོ་ཆགས་ཏེ་ང་ཚོ་གི་ག་འདྲ་སེ་ནང་ལ་དམ་པོ་ཡོད་རྒྱུ་དེ་ལྷོད་བཏང་། དེ་དང་ང་ཚོ་གི་མགོ་རུས་མགོའི་ནང་ལ་དེ་གནོན་ཤུགས་ཡོད་རྒྱུ་དེ་ག་འདྲ་སེ་ལྷོད་བཏང་དགོས་རྒྱུ་དེ་རིག་པ་གཅིག་པ་རེད་ལ། 那昨天治疗，我觉得应该有好大概80%吧，尤其他最后连呼吸都不会咳嗽，因为他每次呼吸、深呼吸一定都会咳嗽。他昨天后来深呼吸就是有点想咳，但是没有咳，就是我觉得他好大概有80%，那我有让他再来达达给我们看病，所以我让这些病人来达达看病，就是希望你们能够亲手去做这些案例，做这些病人，你要有临床，你才会进步。 བྱས་ཙང་ནི་ཁ་སང་དེ་ནད་པ་དེ་ལ་ཐ་མ་སླེབས་དུས་ཨ་ནི་ཁོ་རང་80%་དྲག་ཚར་སོང་ལ། ག་ཅི་ལ་ནི་ཁོ་རང་ནང་བཞིན་དབུགས་བཏང་ཡ་དང་དབུགས་འཐེན་ཡ་གི་ཐ་མ་སླེབས་དུས་གླུ་རྒྱག་གི་དེ་འདྲ་ཡོང་གི་རེད། བྱས་ཙང་ཐ་མ་སླེབས་དུས་གླུ་ཡང་རྒྱག་གི་མི་འདུག་ལ། གླུ་དེ་རྒྱག་སྙིང་བྲོ་རྒྱུ་ཡོད་རྒྱུ་འདྲ་བོ་ཞིག་སླེབས་མི་འདུག་གླུ་རྒྱག་གི་མི་འདུག་ལ། བྱས་ཙང་དེ་ངས་ཁོ་རང་ཡང་བསྐྱར་ང་ཚོ་ཏག་ཏག་ལ་སྐད་བཏང་ཡོད་ལ། བྱས་ཙང་ཁྱེད་རང་ཚང་མ་དེ་དངོས་སུ་ལག་པ་འཆང་ནས་སོ་སོ་གི་ནད་ཐོག་དངོས་གནས་བྱས་པ་ནི་གཞི་ནས་སོ་སོ་ལ་ཉམས་མྱོང་རག་གི་རེད་ལ། 所以我们会找一些案例，就是我们比较值得研究的案例，然后到大大的诊所，然后我们会交派给你们安排，看哪几个负责什么案例，然后你们会先治疗他，就是我帮你们上课，然后你就依照上课的去治疗他，那最后我会再帮他做检查、做调整，然后再跟你们讲一些治疗的，就是一些治疗的一些问题，这个案例，不同案例治疗的问题。 བྱས་ཙང་ང་ཚོ་གི་ནད་པ་དེ་འདྲ་ཏིས་ག་ལ་རེད། ཏིས་ཉེན་ཁ་ཆེན་མོ་བྱས་ནས་དེ་ཡང་ནད་པ་ང་ཚོ་གི་ཡག་པོ་དྲག་སྐྱེད་ཡོང་མཁན་དང་ག་ལ་ཏིས་ཡག་པོ་ཡོད་ཚང་མ་ང་ཚོས་སྐད་བཏང་ཡོད་ལ། ད་ལྟ་ཏིས་མི་སེར་ཡོད་རྒྱུ་ཚང་མ། བྱས་ཙང་ཁྱེད་རང་ཚང་མ་མར་འགྲོ་ནས་བགོ་བཤའ་རྒྱག་གི་རེད་ལ། སོ་སོ་སོ། ངས་ཁྲིད་གི་ད་ནད་པ་འདི་ཁྱོད་རང་ཚང་མས་ངས་ཁྱོད་ད་ནད་པ་ཁྱོད་རང་ངས་ཁྱོད་ད་ལ། བྱས་ཙང་ཁྱོད་རང་ཚང་མ་བྱས་ཚར་རྗེས་ལ་དེ་རྗེས་ལ་ཡང་ཡང་བསྐྱར་ངས་ལྟ་གི་རེད། ལྟ་ཚར་རྗེས་ལ་ནི་ང་ཚོས་འདུག་སེ་བྱས་ནས་འདུག་སེ་བྱེད་དགོས་རེད་ལ་ཚང་མ་ལབ་གི་ཡིན་ལ། 那当然，即使你接这种案例，其实也不容易看的，因为它没有你想象那么容易。但是至少你有去治疗，所以你就会去思考他的问题，还有我教你的东西，你也会去练习，这个过程是很重要的。 ཨ་ནི་བྱས་ཙང་ཁྱོད་རང་ཚང་མ་ནད་པ་འདི་འདྲ་བོ་ལག་པ་སྤྲད་ཡོང་དུས་སོ་སོ་ལ་འགན་འཁུར་ཡ་དེ་ཡང་ཏིས་དཀའ་ལས་ཁག་པོ་ཡོད་རེད་ལ། ག་བྱས་ན་ཁྱོད་རང་ཚང་མ་ཡང་དེ་འདྲ་བོ་ཉམས་མྱོང་མེད་དེ་འདྲ་བོ་ཡིན་དུས། ཡིན་ན་ཡང་སོ་སོ་གིས་འདི་འདྲ་བོ་བྱེད་ཀྱི་བྱེད་ཀྱི་བྱས་ནས་སོ་སོ་ལ་ཉམས་མྱོང་འདྲ་བོ་བསགས་ཡོང་གི་རེད་ལ། དེ་འདྲ་བྱས། 所以我们练习的时候，可能就是你需要有更多的耐心。为什么？因为我们会重复让你去做这些骨缝啊，这些位置，所以你要很有耐心的，就是例如说你们两个人一组互相练习，你们两个互相都要去做，就是说我安排你们去做哪里，你就按照这样去练习，就是你手痛还是要练习。 བྱས་ཙང་ཨ་ནི་ད་ལྟ་ང་ཚོ་གི་འཛིན་གྲྭ་ཚུགས་ཚར་རྗེས་ཨ་ནི་སོ་སོ་ལ་སྦྱོང་བརྡར་བྱས་ཏེ་ཏིས་མང་བྱེད་དགོས། ཁྱེད་རང་ཚང་མ་ཏིས་འདོར་ཚར་བ་བྱེད་དགོས་རེད་ལ། ནམ་རྒྱུན་འདྲ་བོ་ཐ་མ་གཅིག་བྱས་གཡུག་བཞག་པ་རེད། ཐ་མ་ཡང་བསྐྱར་ཡང་བསྐྱར་བྱེད་དགོས་རེད། བྱས་ཙང་ངས་ག་བྱས་ལབ་ན་ཁྱེད་རང་ཚང་མ་མི་གཉིས་གཉིས་བྱས་ནས་ཚགས་པར་ཡག་པོ་བྱས་ནས་སྦྱོང་བརྡར་བྱེད་དགོས་རེད་ལ། 那我们第一堂课是1点半到3点半，然后3点半后休息喝茶，然后再来就是4点到6点哦。这个就是固定的时间，就是你们自己要确定说我们安排哪个时间，你就是固定来上课，不要再好像拖拖拉，这样会影响我们上课的时间。 བྱས་ཙང་ཨ་ནི་ད་ལྟ་གི་དུས་ཚོད་དེ་ང་ཚོ་ཆུ་ཚོད་དང་པོ་ཕྱེད་ཀ་ནས་གསུམ་པ་ཕྱེད་ཀ་བར་དུ་རེད། དང་པོ་དེ། བྱས་ཙང་གསུམ་པ་ཕྱེད་ཀ་ནས་བཞི་པ་བར་དུ་གུང་སེང་བྱས་ཇ་འཐུང་བ་བྱས། ཨ་ནི་བཞི་པ་ཕྱེད་ཀ་ནས་བཞི་པ་ནས་དྲུག་པ་བར་དུ་བྱས། བྱས་ཙང་དེ་དུས་ཚོད་དེ་སོ་སོ་གི་ཡིན་གཅིག་མིན་གཅིག་སླེབས་དགོས་རེད། ཡང་མ་སླེབས་བྱེད་ཡ་མ་རེད། ཡང་ལས་བྱེད་ཡ་རང་དུ་མ་བྱེད་ལ། 好，先 stop。几分钟？